དེ་ནས་ད་ང་ཚོ་དེ་རིང་དུས་བཟང་ཁྱད་པར་ཅན་གྱི་དགོང་མོ་ལ་ད་ང་ཚོ་བརྗོད་བྱ་ཡག་པོ་ཟེར་དགོས་པས། ད་བརྗོད་བྱ་གལ་ཆེན་པོ་རུ་དེ་རེད་དོ། ཨ་ནི་ད་འདི་ལ་ཡང་ཕེབས་པའི་ད་ང་ཚོ་བསྟི་གནས་ཁང་གི་འགན་འཛིན་དགེ་བཤེས་བློ་ལྡན་ལགས་གཙོས་ཨ་ནི་ང་ཚོ་རྒན་ལགས་རྣམ་པ་ནས་སློབ་ཕྲུག་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་བྱས། ད་འདི་ནས་མར་ངས་བཤད་ཡ་དེ་ད་ད་གིན་རྒན་གྱི་དེ་དང་མཐུན་པ་འདྲ་པོ་བྱས་ནས་ང་ཚོ་ད་ནང་པའི་གཞུང་ནང་ལ་ཅིག་ཡོད་པའི་དེ་དང་མཐུན་པའི་ཁ་ཕྱོགས་རེད། ད་དེ་དང་གཞི་བྱས་ནས་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཅིག་ལྟ་བྱས། ཨ་ནི་ཅིག་མར་ད་དེ་བྱས་བྱས་ཙང་དེ་གྲ་འགྲིག་པོ་དང་སྤུས་དག་པོ་དེ་འདྲ་ད་ཡོད་མདོག་ཁ་པོ་མ་རེད་དེ། ད་ང་ཚོ་དཔྱད་གཞིའི་བཟོ་འདྲ་བྱས་ནས་བལྟས་ཚེ་ཅིག་ཡོང་སྲིད་ཀྱི་རེད་བ། འོ་དེ་འདྲ་བྱས་ནས་ཞུས་ན་བསམ་སོང་། དེ་ད་ལྟ་འདིའི་ནང་ལོགས་ལ་ཨ་ལས། བརྗོད་གཞི་ད་ཁ་ཤས་འདྲ་པོ་ཅིག་ལ་རྒན་ལགས་ཀྱིས་ས་བཅད་བཀྲམ་པ་ནང་བཞིན་བྱས་ནས་ཨ་ནི་ཅིག་ནུབ་ཕྱོགས་ཀྱི་ཡིད་སྨོན་ངོས་འཛིན་བྱེད་ཡ་དེ་ང་རང་ཚོས་ཀྱིས་བྱས་པ་ཡིན་ན། ད་ནུབ་ཕྱོགས་ཀྱི་ཐོག་ནས་ཁོ་ངོས་འཛིན་བྱེད་དུས་ཙམ་ལ་ཁོ་གཙོ་བོ་ནད་རྟགས་དང་དེ་ཚོའི་ཐོག་ནས་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ཁོ་ཅིག་ཤེས་པ་ག་རེ་ཡིན་མིན་དང་དེ་འདྲའི་སྐོར་ནས་ཀྱི་བཤད་ཀྱི་ཡོད་མ་རེད་བ། ད་ང་རང་ཚོས་བྱས་པ་ཡིན་ན་འདི་ཅིག་ཤེས་པའི་རྣམ་གྲངས་འདྲ་པོ་བྱས་ན་ཁོ་ག་པར་གཏོགས་ཀྱི་འདུག་གས། ཨ་ནི་དེ་འདྲའི་འདྲ་པོ་ཅིག་བྱས། ཨ་ནི་འདི་ཅིག་གལ་ཆེན་པོ་ཡིན་པའི་རང་བཞིན་འདི་ཚོ་ཅིག་ཞུས་ན་བསམ་སོང་། དེ་ག་ནང་བཞིན་ད་འདི་སངས་རྒྱས་ཀྱི་གསུང་ནང་ལ་ཡོད་པ་གཞིར་བཟུང་ནས་ཡིན་ན། ཨ་ནི་ཕྱིའི་རྐྱེན་ལ་བརྟེན་ནས་གསོ་ཐབས་ག་འདྲ་ཡོད་མེད། ནང་གི་རྐྱེན་ལ་བརྟེན་ནས་གསོ་ཐབས་ག་འདྲ་ཡོད་མེད། ཨ་ནི་ཁོ་ད་དམིགས་བསལ་ཨ་ནི་སེམས་ཁམས་དང་འབྲེལ་བའི་ཐོག་ནས་གསོ་ཐབས་ད་དམིགས་བསལ་ག་རེ་ཡོད་པ་ད་དེ་འདྲ་ཅིག་འདྲ་པོ་འདྲ་པོ་རོ་ཅིག་ག་རེ་འདུག་གས། ཨ་ནི་རྣམ་པ་ཚོ་ཡང་དཔྱད་གཞིའི་བཟོ་འདྲ་བྱས་ང་ཚོ་འདི་ཆ་ཚང་སོང་ན་ཡང་དུས་ཚོད་བྱས་ཆོག་རོ། དང་པོ་དང་པོ་དེ་ལ་ད་ང་རང་ཚོའི་ཅིག་སངས་རྒྱས་ཀྱི་གཞུང་གི་རྟེན་གཞི་ཁོ་ར་བདེན་པ་བཞི་རེད། བྱས་ཙང་དེ་འདྲ་ཡིན་ཙང་ངས་ད་གིན་ད་ད་ལྟ་ང་ཚོ་ཡི་མུག་གི་ན་ཚ་ཟེར་གྱི་འདུག་བ། དེ་ལ་ཡང་བདེན་པ་བཞི་བཟོ་འདྲ་ཅིག་ཁོ་ལ་དེ་ཡི་མུག་གི་ན་ཚ་དེ་ངོ་ཤེས་པ་བྱེད་དགོས་ཡ། སྡུག་བསྔལ་ཤེས་པར་བྱ་ཟེར་བ་ནང་བཞིན། དེ་ནས་ཨ་ནི་ཁོའི་གི་རྒྱུ་ག་རེ་ཡིན་མིན་ཀུན་འབྱུང་སྤང་བར་བྱ་ཟེར་བ་ནང་བཞིན། ཨ་ནི་སྡུག་བསྔལ་གྱི་ད་ཁོ་སེམས་མི་བདེ་བའི་རྒྱུ་ཟེར་གྱི་ཡོད་ན་འདྲ། ཡི་མུག་གི་རྒྱུ་དེ་ཅིག་ངོས་འཛིན་བྱེད་ཡ། དེ་ནས་དེའི་དྲི་བ་དེ་ད་ཁོ་འགོག་བདེན། ཡི་མུག་གི་ན་ཚ་ཞི་བའི་ཞི་བ་ཨ་ནི་ཅིག་འགོག་བདེན་དེ་ཡོད་རེད་པས། ད་ཡོད་ན་ཨ་ནི་ད་ཡོད་པའི་རྒྱུ་མཚན་ག་རེ་རེད། ད་དེའི་རྒྱུ་མཚན་འདྲ་བོ་ཅིག་ང་ཚོ་ནང་པ་སངས་རྒྱས་པའི་གཞུང་ཡིན་ན་ཨ་ནི་སེམས་ཟེར་ཡ་དེ་རང་བཞིན་གྱིས་ཁོ་བཅོས་ཐབས་ཡོད་བསྡད་པ། འགྱུར་བ་བཏང་ཡ་ཡོད་བསྡད་པ། ང་རང་ཚོའི་གི་སེམས་ཟེར་ཡ་དེ་དེ་ཁོ་ཅིག་ག་རེ་ཟེར་རྟག་པ་བརྟན་པའི་རང་བཞིན་མ་ཡིན་པ། དེ་ག་ནང་བཞིན་ང་རང་ཚོའི་རྒྱུད་ལ་ཡི་མུག་གི་ན་ཚ་རེད། དེ་ག་ནང་བཞིན་སེམས་ཀྱི་ན་ཚ་ཅིག་བྱུང་བ་ཡིན་ན་ཁོ་དཔེ་གཏན་དུ་བསྡད་བསྡད་ཡ་མ་ཡིན་པ། གློ་བུར་བ་ཡིན་པ། ཁོ་འགྱུར་བ་བཏང་ཡ་ཡོད་བསྡད་པ། ད་དེ་གཞུང་ལུགས་ཀྱི་ལྟ་གྲུབ་ཀྱི་ཐོག་ནས་དེ་རེད། ད་དེ་འདྲ་ཡིན་ན་ཨ་ནི་ཡི་མུག་དེ་ང་ཚོའི་གི་ད་གཞུང་ནས་བཤད་པའི་སྤྱིར་བཏང་ང་རང་ཚོ་གི་ད་ཐ་སྙད་བསྒྱུར་དུས་ཙམ་པ་ཡང་དཔེར་ན་དབྱིན་ཇིའི་གི་ནང་གི་ད་ལྷག་པར་དུ་སེམས་ཁམས་དང་འབྲེལ་བའི་ཐ་སྙད་བསྒྱུར་བ་ཡིན་ན་དེ་ང་རང་ཚོ་བོད་ཡིག་ནང་ནས་ཕར་བསྒྱུར་བ་ཡིན་ན་བེད་སྤྱོད་གཅིག་པ་བཏང་བ་ཡིན་ན་གོ་བ་རྦད་དེ་ལོགས་ཀ་ཆགས་འགྲོ་འདུག་བ། དཔེར་ན་དྲན་པ་དང་དེ་ཚོའི་རིགས་དེ་ཚོ། བྱས་ཙང་ད་ང་རང་ཚོའི་གི་ཚུལ་ལྟ་བ་ཡིན་ན་ཡི་མུག་ཟེར་ཡ་དེ་ཨ་ནི་ག་གི་ནང་ལ་སྐྱེ་དགོས་ཀྱི་རེད། སེམས་ཀྱི་གནས་བབ་ཅིག་ཡིན་པ་ཡིན་ཙང་། ཕལ་ཆེར་ད་ང་རང་གི་ལྟ་སྟངས་བྱས་པ་ཡིན་ན་ཅིག་ངོ་བོའི་ཆ་ནས་ལྟ་བ་ཡིན་ན་ཨ་ནི་ཚོར་བ་ལ་ཡང་ང་ཚོས་ཨ་ནི་ཅིག་ད་ང་ཚོ་ཚོར་བ་སྡུག་བསྔལ་ལབ་དུས་ཅིག་ལུས་ཚོར་སྡུག་བསྔལ་འགྲོ་ཅིག་དེ་ནས་ཚོར་བ་ཡིད་མི་བདེ་ལབ་དུས་སེམས་ཚོར་སྡུག་བསྔལ་གྱི་བཟོ་འདྲ་ཅིག་བྱེད་དུས་ཁོ་སེམས་ཚོར་སྡུག་བསྔལ་གྱི་ཆ་ཤས་ཅིག་ལ་བརྩི་དགོས་པའི་བཟོ་འདྲ། ད་ཡང་ཁོང་ཚོས་ཀྱི་མང་ཆེ་བ་ངོས་འཛིན་བྱེད་སྟངས་དེ་སིམ་ཊོམ་ཟེར་གྱི་འདུག་བ། ལུས་ཀྱི་རྟགས་དང་དེ་ཚོ་ནས་ངོས་འཛིན་བྱས་ཡིན་ན་ང་རང་ཚོའི་ཨ་ནི་སློབ་དཔོན་ག་རེ་ཟེར། སློབ་དཔོན་ཟླ་བ་གྲགས་པའི་ཕུང་པོ་ལྔའི་རང་བྱེད་ཀྱི་ནང་ལོགས་ལ་ཤིན་སྦྱངས་ཀྱི་ལྡོག་ཕྱོགས། ཤིན་སྦྱངས་ཟེར་ན་ལུས་དང་སེམས་བྱ་བ་ག་རེ་བྱས་པ་ཡིན་ན་ཅིག་གྲུང་ཏིག་ཏིག་ཡོད་དེ་ཡང་ལུས་སེམས་ལས་སུ་རུང་བ་ཟེར་ཡ་ཅིག་ཡོད་རེད་བ། དེ་གི་ལྡོག་ཕྱོགས་ཤིན་ཏུ་མ་སྦྱངས་པའི་སེམས་ཟེར་ཡ་ཅིག་གསུངས་ཡོད་རེད། ད་འདི་ནམ་རྒྱུན་ང་ཚོ་སེམས་བྱུང་51་དང་དེ་ཚོའི་ནང་ལ་ད་གསུངས་ཡོད་མ་རེད། དེ་ཕུང་པོ་ལྔའི་རང་བྱེད་ནང་ལ་དེ་འདྲ་ཡོད་རེད། དེ་ག་ནང་བཞིན་ང་ཚོ་མཛོད་རང་འགྲེལ་དང་དེ་ཚོ་ལ་བལྟ་བ་ཡིན་ན་རྨུགས་པ་དང་བྱིང་བ་ཟེར། ལུས་ཀྱི་ལས་ཀ་ག་རེ་ཡིན་ན་བྱེད་སྙིང་མ་འདོད་པའི་ག་དུས་ཡིན་ན་ཉོབ་བསྡད་ཡ་ལ་སོགས་པ་དེ་ཚོའི་རིགས་དེ་ཚོ་ད་མཛོད་རང་འགྲེལ་ལྟ་བ་ཡིན་ན་རྨུགས་པ་དེ་དཔེ་རྒྱས་པོ་ཡོད་རེད། མཛོད་དང་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་ལུས་སེམས་ལྕི་ཞིང་དམིགས་པ་མི་གསལ་བ་ལྷོང་ལྷོང་པོ་བ་སྟེ་ལུས་སེམས་ལས་སུ་མི་རུང་བ། ཉོན་མོངས་པ་ཐམས་ཅད་ཀྱི་རྟེན་བྱེད་པ། ད་ལྟ་རྒན་གྱིས་གསུངས་པ་ནང་བཞིན་ཌི་པི་རེ་ཤན་དེ་འཛམ་གླིང་ནང་ལོགས་ཀྱི་ལས་ཀ་ལ་ད་ཅིག་བྱ་བ་བྱེད་མི་ཐུབ་ཡ་ལ་ཡང་སྐྱོན་ཆ་བཟོ་མཁན་གཙོ་བོ་དེ་ཌི་པི་རེ་ཤན་དེ་རྨང་གཞི་བྱས། ད་སེམས་མ་སྐྱིད་པ་དེ་རྨང་གཞི་བྱས་བྱས་ལས་ཀ་གང་ག་ཐོག་ལ་ཤུགས་རྐྱེན་སྤྲད་ཀྱི་ཡོད་རེད་ཟེར་ཡ་སོང་རེད་པ། ཅིག་ད་ལྟ་ཉོན་མོངས་པ་ཐམས་ཅད་ཀྱི་རྟེན་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་ཟེར་ཡ་འདྲ་བོ་དེ་འདྲ་གསུངས་འདུག་བ། མཛོད་ནང་ལ། བྱས་ཙང་དེ་འདྲ་ཡིན་པ་ཡིན་ན་རྨུགས་པའི་གི་ཆ་ཐོག་འདྲ་བོ་བལྟས་ཚེ་ཡོད་རེད། ད་ཁོ་བྱས་ཙང་ད་གིན་རྒན་ལགས་གསུངས་པ་ནང་བཞིན་ཌི་པི་རེ་ཤན་ཟེར་ཡ་དེ་ཁོ་གཅིག་ཚིག་གཅིག་ཀྱང་མ་ཡིན་པ་ཁོ་གཅིག་མགོ་མགྱོགས་པོ་ཞེ་པོ་ཅིག་ནས་ཆ་རྐྱེན་མང་པོ་ཅིག་ཚང་དགོས་པ་ནང་བཞིན་ང་རང་ཚོ་གི་སེམས་བྱུང་མང་པོ་ཅིག་སྡོམ་དགོས་ཡ་གི་བཟོ་འདྲ་བོ་ཅིག་དངོས་གནས་བྱས་ན་ཨེ་འདྲ་འདྲ་བོ་ཅིག་རེད། ད་དེ་ནང་བཞིན་ད་ནུབ་ཕྱོགས་ཀྱི་ཚན་རིག་ནང་ལོགས་ལ་ཡི་མུག་ལ་ཚབས་ཆེ་ཆུང་མང་པོ་བཤད་ཡོད་རེད་བ། ཁོ་ད་ལྟ་བས་དེ་mild ལབ་ཡ་འདྲ་བོ་དང་གཅིག་གཅིག་བྱས། བྱས་ཙང་ད་ཉིན་དེ་ང་ཚོ་དེ་ཕལ་ཆེར་རྒན་ཟླ་བ་ཚེ་རིང་ཡིན་ན་གཅིག་གིས་གསུངས་སོང་། ང་ཚོ་གཅིག་ཕལ་ཆེར་གཞུང་ནང་ལོགས་ལ་ཡ་མྱ་ངན། སྨྲེ་སྔགས་འདོན་པ། སྡུག་བསྔལ་བ། ཡིད་མི་བདེ་བ། འཁྲུགས་པ་ཟེར་རྟེན་འབྲེལ་གྱི་མདོ་ནང་ལོགས་གཅིག་དེ་འདྲས་གསུངས་ཡོང་དུས་གཅིག་བྱས་ན་ཡི་མུག་གི་ན་ཚ་ལ་ཚབས་ཆེ་ཆུང་རིམ་པ་དུ་མ་ཡོད་པ། འོ་དེ་ཚོ་བསྟན་གྱི་ཡོད་སྲིད་པ་རེད་གསུངས་སོང་། འོ་དེ་ངས་ད་རང་ཚོ་འོ་ད་དེ་འདྲའི་ཆ་བཞག་གང་ཞིག་ད་ཁྱད་པར་དེ་མི་འདུག་འདི་བཞག་ཞིག་དེ་ཁྱད་མི་འདུག་ཁྱད་མི་འདུག་ད་ང་ཚོ་བྱས་ཙང་འདི་ཚོ་ལ་ཡང་ད་འདི་ཕལ་ཆེར་ཁོ་གཅིག་བྱས་བྱས་ཁྱད་པར་ཁྱད་མི་འདུག་ད་ལྟ་ང་ཚོ་འདི་རེད། ལུས་སེམས་བདེ་ཐང་ཟེར་དེ་གལ་ཆེན་པོ་ག་རེ་གསུངས་ཡོད་མེད་དེ། དཔེར་ན་ང་ཚོ་སྤྱོད་འཇུག་ནང་ལོགས་ལ་འདི་གསུངས་འདུག་བ། ནད་ཀྱིས་དཀྲུགས་པའི་མི་རྣམས་ལ། ལས་རྣམས་ཀུན་ལ་མཐུ་མེད་པ། དེ་བཞིན་རྨོངས་པའི་སེམས་དཀྲུགས་པས། ལས་རྣམས་ཀུན་ལ་མཐུ་མེད་དོ། ད་ང་ཚོ་གཅིག་སེམས་བྱུང་དེ་ཚོའི་རིགས་དེ་གཅིག་བྱུང་ཚར་བ་ཡིན་ན་ལུས་ངག་གི་བྱ་སྤྱོད་གང་ག་ལ་ཡིན་ན་ཡང་སྐྱོན་རྒྱག་བསྡད་ཀྱི་རེད་ཟེར་ཡ་ཅིག་གསུངས་བསྡད་ཡོད་རེད། ད་དེ་ག་ནང་བཞིན་ང་ཚོ་འཕྲོད་བསྟེན་གལ་ཆེན་པོ་ཡིན་པའི་སྐོར་ལ་ཨ་ནི་སློབ་དཔོན་ཟླ་བ་གྲགས་པའི་གི་སློབ་དཔོན་ཟླ་བ་གྲགས་པ་མ་ལབ་ད་སློབ་དཔོན་ཨཱརྱ་དེ་བ་གི་ཨ་ནི་དབུ་མ་བཞི་བརྒྱ་པའི་ནང་ལོགས་ལ། ད་མགོ་ནས་མར་ང་ཚོ་ལུས་དེ་མི་རྟག་པའི་རང་བཞིན་དང་སྡུག་བསྔལ་བའི་རང་བཞིན་མང་པོ་གསུངས་ཡོད་རེད་བ། འདི་གི་མཐའ་དེ་ལ་སྡོམ་ག་རེ་བཏོན་ཡོད་རེད་ཟེར་ན། ལུས་འདི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་བསྲུང་བྱ། ཁྲིམས་ལྡན་ཡུན་རིང་འཚོ་བས་ནི། དེ་ལས་བསོད་ནམས་ཆེན་པོ་བྱེད། ལུས་འདི་སྤྱིར་བཏང་ཁོ་མི་རྟག་པ་དང་སྡུག་བསྔལ་བའི་རང་བཞིན་རེད་དེ། ཡིན་ན་ཡང་དལ་འབྱོར་གྱི་ལུས་རྟེན་བཟང་པོ་དེ་ལ་གཅེས་སྤྲས་བྱས་པ་ཡིན་ན་ལུས་རྟེན་འདིའི་སྟེང་ལ་ཡང་རླབས་ཆེན་གྱི་བྱ་བ་མང་པོ་སྒྲུབ་ཐུབ་ཀྱི་རེད། ལྷག་པར་དུ་ཐར་པ་དང་ཐམས་ཅད་མཁྱེན་པ་ལ་སོགས་པའི་བསོད་ནམས་སྒྲུབ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ལུས་ལ་གཅེས་སྤྲས་བྱེད་དགོས་རེད་ཟེར། འོ་དེ་གསུང་གི་ཡོད་རེད་བ། དེ་འདྲ་འདྲ་བོ་ཅིག་བྱས་ན། ད་འདི་ཚོ་སྐད་ཆ་འདྲ་ཆགས་ཤག་ད་ཁྱད་པར་མི་འདུག་ངས་དེ་དོན་ཚན་ཁ་ཤས་ཤིག་ང་རང་ཚོའི་སྤྱི་ཚོགས་ནང་ལ་ད་འདི་སྔས་མ་ང་ག་རེ་ཟེར་དགོས་རེད། ནད་ཡམས་ཀྱི་ཁ་ཐུག་ལ་འཕྲོད་བསྟེན་ལས་ཁུངས་དང་མཉམ་དུ་དེ་འདྲའི་ལས་ཀ་འདྲ་པོ་བྱས་བསྡད་ཙང་དོ་སྣང་བྱུང་བ་ཁ་ཤས། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་སེམས་ཁམས་ཀྱི་འཕྲོད་བསྟེན་སྐོར་དེ་ཞེ་དྲག་ཤེས་མཁན་མེད་པ་རེད་བ། ད་ང་རང་ཚོའི་ཅིག་ག་རེ་ཟེར་དགོས་རེད། ཅིག་ཆོས་དང་དེ་ཚོའི་རིག་གཞུང་ཕྱུག་པོ་ཡོད་ཤག་འདྲ་པོ་བྱས་བྱས་བསྡད་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ལས་ང་ཚོ་འདི་བྱེད་ཡ་མི་འདུག་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་སེམས་ཁམས་དང་འབྲེལ་བའི་དཀའ་ངལ་ཡོད་པ་ག་ལ་གང་འཚམ་ཡོད་པ་དེ་ལྷག་པར་དུ་ད་མང་རུ་འགྲོ་ཡ་གི་ཉེན་ཁ་ཡོད་པ། ད་ལྟ་ཌོག་ཊར་དེ་ཚོས་གསུང་སྟངས་བྱས་པ་ཡིན་ན། སྨན་པ་དེ་ཚོས་གསུང་སྟངས་བྱས་བྱས་ཙང་དེ་འདྲ་ཡིན་ཙང་ལུས་ཀྱི་འཕྲོད་བསྟེན་གལ་ཆེ་བ་དང་སེམས་ཀྱི་འཕྲོད་བསྟེན་ཀྱང་དེ་བས་ཀྱང་གལ་ཆེ་བ་ཡིན་ཅིག་བྱས། དེ་ག་ནང་བཞིན་ང་ཚོ་ནང་པའི་སྤྱི་ཚོགས་ཡིན་པས་སེམས་ཁམས་ལ་སྐྱོན་མེད་ཤག་བྱེད་རུང་གི་མ་རེད། དེ་རྒྱུ་མཚན་ཁ་ཤས་ཡོད་རེད། ནང་ཆོས་ཀྱི་ཕྱོགས་གཅིག་ནས་བྱས་ན་མི་གང་ག་ལ་ཕན་པའི་ངེས་པ་དེ་འདྲ་ཡོད་མ་རེད། ཁོ་གཅིག་ང་ཚོ་ནང་པའི་གཞུང་ནང་ལ་སེམས་ཁམས་བཅོས་སྟངས་མང་པོ་ཡོད་དེ། མི་གང་ག་ནང་པའི་གཞུང་གི་སེམས་ཁམས་ཀྱི་བཅོས་ཐུབ་པ་བྱས་ན་དེ་བདེན་པ་མ་རེད། དེ་ག་ནང་བཞིན་ཨ་ནི་ཚེ་འདི་གི་ང་ཚོའི་འབྲེལ་བའི་བདེ་ཐབས་སྒྲུབ་ཐབས་མང་པོ་ཞིག་ཅིག་ནང་པའི་གཞུང་ནང་ལ་གསལ་ཁ་ཡོད་མ་རེད། ང་རང་ཚོ་པའི་ཚེ་ཕྱི་མའི་བདེ་ཐབས་དང་ཐར་པ་དང་ཐམས་ཅད་མཁྱེན་པའི་སྒྲུབ་ཐབས་དེ་ཤུགས་ཆེ་བ་ཨ་ནི་ཡོད་རེད་མ་གཏོགས་ཡོད་མ་རེད། ཡང་དེ་ག་ནང་བཞིན་ཨ་ནི་ང་རང་ཚོ་གཅིག་སྲོལ་རྒྱུན་གྱི་བྱེད་སྒོ། དཔེར་ན་ད་སྐབས་རེ་སྐབས་རེ་ཆོས་ཕྱོགས་དང་འབྲེལ་བའི་བྱེད་སྒོ་བྱེད་ཡོང་དུས་གཅིག་ཞབས་བརྟན་བྱེད་ཡ་ལ་སོགས་པ། ལྷ་གསོལ་ཀླུ་གསོལ་བྱེད་ཡ་ལ་སོགས་པ་དེ་ཚོ་ཨ་ནི་ཤུགས་ཆེན་པོ་དེ་ཚོའི་སྒང་ལ་བྱས་པ་མ་གཏོགས་གཅིག་ཁོ་ནང་ཆོས་ཀྱི་བསླབ་བྱ་དང་ལྟ་གྲུབ་དེ་ཚོ་ཉམས་ལེན་བྱེད་མ་ཐུབ་ན་ཡང་ཨ་ནི་ང་ཚོ་སེམས་ཁམས་རང་ལ་ལས་གཅིག་བཅོས་བསྒྱུར་བྱེད་རྒྱུ་ལྷག་བསྡད་པ་དེ་འདྲ་ཡོང་སྲིད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཡང་ཨ་ནི་གང་ཅི་ང་རང་ཚོ་ད་དགོན་སྡེའི་སྤྱི་ཚོགས་ཡིན་ན་འདྲ་ག་རེ་ཡིན་ན་ལས་ཅིག་ཆོས་ཉམས་ལེན་བྱེད་ཟེར་ཡ་དེ་ལམ་སང་ཐུབ་ཡ་དེ་ཁག་པོ་རེད་བ། ཆོས་ནང་ལ་ཡོད་ན་ཡང་ཉམས་ལེན་བྱེད་མ་ཐུབ་ན་མི་དེ་ལ་དཀའ་ངལ་རང་ཅག་ལྷག་བསྡད་པ་ཡིན་དུས་དེ་ཚོ་ལ་ཡང་སྟབས་བདེ་བའི་དཀའ་ངལ་ཅིག་དེང་རབས་ཀྱི་བཅོས་ཐབས་དེ་འདྲས་ཡོད་མེད་བསམ་བློ་བཏང་དགོས་ཡ་དེ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་ལོ་ཆུང་བ་ལྷག་པར་དུ་ད་ཅིག་ནུབ་ཕྱོགས་ཀྱི་ལོ་ཆུང་བ་ལ་དཀའ་ངལ་ཡོད་པ་ཙམ་མ་རེད། ང་རང་ཚོ་ལོ་ཆུང་བ་ཚོ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ཡ་དང་དེ་ཚོའི་རིགས་དེ་མང་པོ་ཞེ་པོ་ཅིག་ཞོགས་ཀས་ནས་ཅིག་གསར་འགྱུར་འདྲ་མ་འདྲ་ལྟ་ཡ་ལ་སོགས་པ་དེ་ཚོ་ཡོད་དུས་རང་བཞིན་གྱི་སྐྱོན་ཆ་ཡོང་ཡ་གི་ཉེན་ཁ་ཡོད་དུས་དེ་ཚོ་ཡང་གཟབ་གཟབ་བྱེད་དགོས་ཡ་རེད། དེ་ནས་སྤྱིར་བཏང་ནས་ང་ཚོ་ད་བོད་པ་འདྲ་བོ་ཆ་མཚོན་ན་སྐྱབས་བཅོལ་བའི་གནས་བབ། འཛམ་གླིང་གི་སྤྱིར་བཏང་བཤད་སྟངས་བྱས་ན་ཅིག་སྐྱབས་བཅོལ་འགྲོ་མཁན། ས་ཆ་ཕར་ཚུར་སྤོ་མཁན་དེ་འདྲས་ཀྱི་ནང་ལོགས་ལ་སེམས་ཁམས་ཀྱི་དཀའ་ངལ་དེ་སྤྱིར་བཏང་ནས་རང་བཞིན་གྱིས་ཆེ་བ་ཡོང་གི་ཡོད་རེད། ཁོ་དཔལ་འབྱོར་གྱི་མཐུན་རྐྱེན་རེད། སོ་སོའི་གི་བདེ་འཇགས་ཀྱི་གནད་དོན་རེད། གང་ཅིའི་ཐོག་ནས་ཅིག་མ་རྩ་ཁོ་རང་ལ་ཡང་ཅིག་ལུང་པ་གསར་པ་དེ་ལ་སླེབས་བསྡད་དུས་ཙམ་ལ་ཁོ་སེམས་ཀྱི་བློ་སྟོབས་ཁོ་རང་ཅིག་གདེང་ཚོད་མེད་པ་དང་དེ་འདྲས་ཡིན་དུས། དེ་འདྲས་ཡིན་དུས་ང་ཚོ་ལ་ད་ཡོང་སྲིད་པའི་རྒྱུ་རྐྱེན་མང་པོ་ཚང་ཡོད་རེད། ད་དེ་ནས་གལ་ཆེ་བ་ཅིག་ལ་ཡང་ང་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་འདིའི་ག་ཚོད་རེད། ད་སེམས་ཁམས་རོགས་སྐྱོར་བྱེད་མཁན་ལ་ལས་ཀ་བྱས་པ་རེད། དེ་ནས་ཁ་པར་བཏང་ཡོང་ནས་ད་ཅིག་དཀའ་ངལ་འདུག་ཟེར། ཡིན་ན་ཡང་ང་ཚོ་བོད་པ་ཁ་པར་བཏང་ཡོང་མཁན་དེ་ཚོའི་ནང་ལོགས་ལ་ང་ན་གི་འདུག་ཟེར་མཁན་གཅིག་ཀྱང་ཡོད་མ་རེད། ང་རོགས་པ་ཅིག་ན་གི་འདུག་འདི་ལ་ག་འདྲས་ཟེར་ལབ་དགོས་རེད། ངའི་སྤུ་གུ་ཅིག་ན་གི་འདུག་འདི་ལ་ག་འདྲས་ཟེར་ལབ་དགོས་རེད་ཟེར་ན། ད་ཡིན་ན་ཡང་སྐད་ཆ་མང་པོ་མང་པོ་ཉན་ཡོང་དུས་ད་ལ་ཧ་གོ་ད་སོ་སོ་ཡིན་པ་རེད། ད་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ང་སེམས་ཁམས་ལ་ཏོག་ཙམ་དཀའ་ངལ་འདུག་ཟེར་ཡ་དེ་ད་རུང་ལབ་ཡ་ལ་འཚེར་སྣང་ཅིག་རྒྱུ་མཚན་ག་རེ་ཟེར་ན། ང་ཚོ་གཅིག་སེམས་ཁམས་ཀྱི་ན་ཚ་ཡོད་ན་ལམ་སང་མི་སྨྱོན་པ་འདྲ་བོ་དང་གཅིག་ཧ་ལམ་དུ་མ་ཚོར་ན་གཅིག་པ་དེའི་ནང་ལ་བྱེད་དུས་ཁོ་སྤྱི་ཚོགས་ནང་ནས་རང་བཞིན་གྱི་དཀའ་ དཀའ་ངལ་དེ་འཕྲད་ཡོང་དུས་བྱས་ཙང་འདིའི་རིགས་དེ་ཚོ་ད་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། འོ་དེ་ཚོ་ཅིག་ཡང་གལ་ཆེན་པོ་འདུག་ད་དེ་ནས་གལ་ཆེན་པོ་ཤེས་དགོས་ཡ་དེ། སེམས་ཁམས་ནད་པ་ཟེར་ཡ་དེ་ཚབས་ཆེ་ཆུང་སྣ་ཚོགས་པ། ཐ་ན་ང་རང་ཚོ་ཡིན་ནའི་ད་ཅིག་སོ་སོ་ཞུ་ཐག་ཐག་ཡིན་པའི་ཚོར་ཆགས། གང་ལྟར་ག་རེ་ཡིན་ནའི་མ་རེད་རེད་རོ། ཅིག་མི་ཆ་ཚང་ལ་ཆེ་ཆུང་ལ་མ་ལྟོས་པའི་ཡོད་རེད་པ། དེ་འདྲས་ཅིག་བརྩི་གི་ཡོད་རེད་མ་གཏོགས་ཅིག་རེད་ཡ། དཔེ་ཅིག་ལུས་ཀྱི་ན་ཚ་ནང་བཞིན་ཁོ་ད་ལྟ་དེ་ལ་ན་ཚ་དེ་ཡོད་རེད། ཁོ་ལ་ཡོད་མ་རེད་ཟེར་ཡ་དེ་འདྲས་ཁག་པོ་ཡོད་རེད། མི་ཁོ་གཅིག་ག་ཚོད་ནས་ཁོ་ལ་མ་སྐྱིད་པའི་དུས་སྐབས་ཅིག་དང་ཁོ་རྒྱུན་རིང་པོ་ག་ཚོད་གནས་མ་ཚད་རེད་མ་གཏོགས་མི་གི་མི་ཚེ་ནང་ལོགས་ལ་ཡང་ཁོ་གཅིག་ང་ཚོ་མི་ཚེ་རིང་པོ་སྐྱིད་གསུམ་སྡུག་གསུམ་ཡིན་པ་ཡིན་ཙང་རང་བཞིན་གྱིས་དེ་སེམས་ཁམས་ཀྱི་ན་ཚ་ཟེར་ཡ་དེ་མ་རྒྱུན་མཐུད་བསྡད་པ་ཆེ་ཆུང་ལ་མ་ལྟོས་པའི་མི་གང་ག་ལ་བལྟས་ཏེ་ཡོད་དེ་ཡ་དེ་འདྲ་རེད་མ་གཏོགས་ཅིག་ལ་ཡ་མི་གཅིག་ལ་སེམས་ཁམས་ཀྱི་ན་ཚ་ཡོད་དུས་ཁོ་ལམ་སང་ཅིག་སྨྱོན་པ་འདྲ་བོ་སྨན་པས་ཟེར་ཡ་དེ་འདྲ་མ་རེད། བྱས་ཙང་ང་རང་ཚོ་རྒྱུན་དུ་ནས་སོ་སོའི་སེམས་སྲུང་ཡ་དང་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཡོད་རེད། འོ་དེ་ཞུ་དགོས་རེད། ད་དེ་ནས་ཡང་ང་ཚོ་ལོ་ཡར་ཆེན་པོ་ཆགས་པ་དང་ང་གོམས་གཤིས་འདི་འགྱུར་བ་བཏང་ཡ་མི་འདུག་ཟེར་ཡ་འདྲ་བོ། ང་ད་བསམ་བློ་དེ་ག་རང་བཏང་ནས་ངའི་བསམ་བློ་དེ་ད་བཅོས་ཡ་ཡོད་མ་རེད་ཟེར་དེ་འདྲ་མ་རེད། སློབ་དཔོན་ཆོས་གྲགས་ཀྱིས་གསུངས་པ་ཡིན་ན་ཨ་ནི་སེམས་ཟེར་ཡ་དེ་ང་ཚོ་ལུས་ཀྱི་གནས་བབ་དང་འདྲ་གི་མ་རེད། ལུས་ཀྱི་གནས་བབ་དེ་ཁོ་གྲུབ་ཆ་ལ་ང་ཚོ་འགྱུར་བ་ལས་སླ་བ་གཟུགས་པོ་རིང་རུ་བཏང་ཡ་དང་དེ་འདྲ་གལ་ཐུག་གི་མ་རེད། ཡིན་ནའི་སེམས་ཟེར་དེ་ག་དུས་ཡིན་ན་བཅོས་ཐབས་ཡོད་རེད། ལུས་ཀྱི་ཁུ་ཆུང་དྲི་མེད་པ། བློ་ཡི་བྱེད་མེད་ཁྱད་པར་གྱིས། ཤེས་རབ་ལ་སོགས་ཁུ་ཆུང་དང་། སྒྲིབ་པ་དག་གིས་འཁྲུལ་བ་ཡིན། ཡང་དེ་འདྲ་གསུངས་ཡོད་རེད། དེ་ག་ནང་བཞིན་ཚན་རིག་གི་ཐོག་ནས་དབང་རྩའི་འགྱུར་གཞི་ད་ལྟ་སྒྲུབ་བྱེད་མང་པོ་ཡོད་རེད། ད་དེ་ནས་ང་ཚོ་ད་དེ་ཡི་མུག་ངོས་འཛིན་བྱས་ཚར་བ་དང་ཡི་མུག་གི་ཅིག་གལ་ཆེ་རང་བྱས་ཀྱི་ཞུས་ཚར་ནས་སྐད་ཆ་རེད། ད་འོ་ན་ནང་པའི་གཞུང་ནང་ལ་ཡི་མུག་གི་རྒྱུ་ཡི་གཙོ་བོ་ག་རེ་གསུངས་པ་རེད། ད་དཔེར་ན་ང་ཚོ་མདོ་སྡེ་ལས་རྣམ་འབྱེད་ལྟ་བུ་དེ་ཚོའི་ནང་ལ་ཡིན་ན་ཨེ་འདྲས་གསུངས་ཤག་དེ་ལ་གང་ཟག་ལུས་བདེ་ལ་སེམས་མི་བདེ་བ་ཡོད་དེ། དེ་གང་ཞེ་ན། སོ་སོ་སྐྱེ་བོ་ཕལ་པ་བསོད་ནམས་བྱས་པ་དེ་ལུས་བདེ་ལ་སེམས་མི་བདེ་སྟེ། ད་དེ་ཅིག་ད་ལྟ་དེ་ལུས་བདེ་ལ་སེམས་མི་བདེ་ཟེར་ནས་དེ་གསུངས་ཡོད་རེད། འདི་གི་འགྲེལ་པ་དེ་སྤྱོད་འཇུག་གི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། ད་དེ་ལབ་དུས་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་ལུས་ཀྱི་བདེ་ཐང་མང་པོ་ཞིག་ཅིག་སྐྱེ་བ་སྔོན་མའི་ལས་ཀྱི་རྣམ་སྨིན་ལ་བརྟེན་ནས་དང་ཚེ་འདི་གི་སོ་སོའི་བསོད་ནམས་དང་དེ་ཚོ་འབྲེལ་བ་རེད། ཡིན་ན་ཡང་སེམས་ཀྱི་བདེ་ཐང་མང་བ་ཅིག་རང་གི་ཅིག་གནས་ཚུལ་མ་རྟོགས་པ་དང་རྟོགས་པ་དང་ལྟ་སྟངས་དང་དེ་འདྲས་ཀྱི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ལ་ལུས་ཀྱི་བདེ་ཐང་ལས་སེམས་ཀྱི་བདེ་ཐང་དེ་སེམས་རང་གི་ཐོག་ནས་བསམ་བློ་བཏང་ནས་བཅོས་ཐབས་བྱེད་ཡག་གི་གོ་སྐབས་དེ་མང་བ་ཡོད་པ་དེ་གསུངས་ཡོད། ཁོ་རྐྱེན་རྩ་དེ་ཡང་ཅིག་ད་ང་ཚོའི་རྣམ་རྟོག་དང་དེ་འདྲས་དང་སོ་སོ་རང་གི་ཐོག་ནས་ཅིག་ཡོང་བ་དེ་ཚེ་འདི་གི་རྐྱེན་དེ་མང་བ་བརྩི་གི་ཡོད། ད་ལུས་ཀྱི་བདེ་ཐང་དེ་བདེ་སྡུག་དེ་ཚེ་སྔ་མ་ལ་ཤུགས་ཆེ་བ་འབྲེལ་བ། སེམས་ཀྱི་བདེ་སྡུག་དེ་ད་ལྟ་འདི་ལ་ཅིག་ཤུགས་ཆེ་བ་འབྲེལ་བའི་འདྲ་བོ་ཅིག་ཞོག་ཅིག་ཡིན། ད་འདི་ཕལ་ཆེར་སྡོམ་ཆེ་ཤོས་དེ་འདི་རེད་ཤག་ད་ལྟ་ང་ཚོས་ཆེད་དུ་བརྗོད་པའི་ཚོམས་ཟེར་གི་རེད་བ། དྷརྨ་པ་ཏྲ་ཟེར་གི་རེད་བ། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། གང་ཞིག་དབང་པོ་མ་བསྡམས་ཤིང་། ད་ད་གིན་རྒན་གྱིས་གསུང་ཡག་གི་དེང་རབས་ཀྱི་རྒྱུ་རྐྱེན་དེ་སྐད་གང་ལྟར་འདི་ནང་ལ་ཚུད་དགོས། གང་ཞིག་དབང་པོ་མ་བསྡམས་པ། ཟས་ཀྱི་ཚོད་ནི་མི་ཤེས་ལ། ཟས་ད་ལྟ་ཟས་ཟ་ཆོག་ས་དེ་ཚོ་རེད་གསུང་གི་འདུག་བ། ད་ལྟ་ཞག་རྩི་ཅན་པོ་མང་པོ་ཟ་ཡ་ད་དེ་ཚོ། དེ་ནས་དྲན་པ་ཉམས་དང་ལེ་ལོ་ཅན། དྲན་པ་མེད་པ་ལྷག་པར་དུ་ལེ་ལོ་ཅན་ཟེར། དེང་སང་གི་སེམས་ཁམས་མཁས་པ་མང་པོ་ཅིག་གིས་ང་ཚོའི་གི་ལས་ཀ་ལེ་ལོ་བྱེད་ཡ་དེ་ཨ་ནི་ཡི་མུག་གི་ན་ཚའི་རྒྱུ་ལ་ཞེ་པོ་ཅིག་འགྲོ་གི་ཡོད་རེད། ལེ་ལོ་བྱས་ནས་ལས་ཀ་ཏག་ཏག་བྱེད་མ་ཐུབ། ད་དེ་རིང་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ཟེར་ལ། ཨ་ནི་ལས་ཀ་དེ་ཏག་ཏག་མ་ཚར་དུས་ད་ལྟ་དེ་ནི་དུས་ཐོག་ཏུ་ལས་ཀ་བྱེད་དགོས་ཡ་སླེབས་ཡོང་དུས་སེམས་ནང་ལ་དཀའ་ངལ་དེ་སྤྲད་ནས་དེང་སང་གི་ད་ང་ཚོའི་ག་རེ་སེམས་ངལ་ཟེར་ལ་སི་ཊེ་རེ་སི་དེ་ཚོ་མང་པོ་བྱུང་དུས་སོ་སོའི་ལེ་ལོ་དང་འབྲེལ་བ་ཡོད། འོ་དེ་གསུང་གི་འདུག་ལེ་ལོ་དང་དེ་ནས་རྩ་བར་ལྟ་ཞིང་གནས་བྱེད་པ་དེ་ནི་འདོད་ཆགས་རྣམས་ཀྱིས་འཇོམས། ད་ཐ་མ་དེ་དག་ང་ཚོས་ཆོས་ཀྱི་ལྟ་སྟངས་ཀྱི་ཐོག་ནས་ཅིག་འཇིག་རྟེན་གྱི་ད་ཅིག་ག་ཚོད་རེད་ལོངས་སྤྱོད་དེ་ཚོ་ཞེ་པོ་ཅིག་གཙང་བ་དང་བདེ་བ་ལྟ་བ་ཡིན་ན་དེ་ལ་སྲེད་པ་སྐྱེ་དེའི་ཐོག་ནས་ཡོང་གི་རེད་གསུངས་པས་དེ་གསུངས་འདུག་བྱས་ཙང་འདི་དཔེ་ཧ་ལས་པ་ཡག་པོ་ཅིག་འདུག་ཆོས་ད་ངས་མང་འགྲོ་འདུག་དེ་ནས་མ་ཕལ་ཆེར་ཁ་ཤས་ཁ་ཤས་མ་འགྲོ་ན་མ་གཏོགས་ཡོང་ས་མ་རེད། ད་ཡང་སྤྱོད་འཇུག་ནང་ལ་གསུང་སྟངས་ཅིག་ལ་མི་འདོད་བྱས་དང་འདོད་པ་ཡི། གེགས་བྱས་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་རྙེད་ནས་ཟེར་དུས་ཙང་ལ། རང་གི་གཉེན་དང་དེ་ཚོ་ལ་ཨ་ནི་ཅིག་མི་གཞན་པས་གནོད་པ་བྱེད་ཡ། ཡང་སོ་སོའི་དཔེར་ན་ག་ཅིག་སོ་སོ་ལ་མི་འདོད་པ་ཅིག་མི་གཞན་པས་བྱས་པ་དང་། སོ་སོའི་འདོད་པའི་དོན་དག་ཅིག་ལ་མི་གཞན་པས་གནོད་སྐྱེལ་བ་དེ་ཚོ་ལ་བརྟེན་ནས་ཡིད་མ་བདེ་བ་དེ་ལ་བརྟེན་ནས་ཁོང་ཁྲོ་ཡོང་བ། ད་སྤྱོད་འཇུག་གི་གསུང་སྟངས་ཕྱོགས་གཅིག་དེ་རེད། ཡང་ཕྱོགས་གཅིག་ནས་སྡུག་བསྔལ་ཡིད་མི་བདེ་བ་དང་འཇིགས་པ་རྣམ་པ་སྣ་ཚོགས་དང་འདོད་པ་རྣམས་དང་བྲལ་བ་ནི་སྡིག་པ་ཅན་ལས་བྱུང་བར་གསུངས་ཟེར། ད་དེ་བལྟས་ཚེ་ལུས་ངག་གི་སྤྱོད་ལམ་སྡིག་པ་ཅན་ཟེར་དུས་ཡང་ང་ཚོ་ཅིག་སྐྱེ་བ་སྔོན་མའི་ལས་གཅིག་པོ་ཟེར་བ་མ་རེད། ཚེ་འདི་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་མ་ལེགས་པ་ལ་བརྟེན་ནས་བྱུང་བ་དེ་གསུང་གི་ཡོད་རེད། ད་དེ་ནས་ད་དེ་ཡི་གེ་མང་པོ་ཞིག་ཅིག་ཁོ་ཕ་གི་ནང་ལ་བྱས་མི་འདུག་ཁྱད་པར་མི་འདུག་ད་ང་ཚོ་འདི་ག་རེ་ཟེར་ན་བཅོས་ཐབས་དེ་ལ་ག་ཚོད་ཡོད་རེད་ཟེར་ན། ད་ཡི་མུག་སེལ་ཐབས་དེ་ཞུས་པ་ཡིན་ན་སྤྱི་ཚོགས་དང་ཅིག་འབྲེལ་འདྲིས་ཕ་མ་སྤུན་ཀྱག་དང་འབྲེལ་འདྲིས་བྱེད་དགོས་ཡ། དེ་ནས་ལུས་སྦྱོང་བྱེད་དགོས་ཡ། སྒོམ་དང་ཅིག་གྲོས་བསྡུར་བྱེད་དགོས་ཡ། གཉིད་ཏག་ཏག་ཁུག་དགོས་ཡ། ཟས་སྤྱོད་བྱེད་དགོས་ཡ། ད་དེ་ཚོའི་ཐོག་ལ་སངས་རྒྱས་ཀྱི་གཞུང་ནས་གསུངས་པ་ངས་རེ་ཟུང་ཅིག་མར་ཞུས་ཆོག་པ། འདི་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ནང་ལ་གསུངས་པའི་ད་ཅིག་ཕ་མ་དང་དེ་ཚོ་ལ་ཨ་ནི་ཕར་ཚུར་ཅིག་གུས་ཞབས་དང་དེ་ཚོ་བྱེད་དགོས་གསུངས་པ་རེད། གང་ལྟར་ཕ་དང་མ་དང་ཆོས་བྱེད་པའི་རིགས་དེ་ཚང་ཆེད་ད་དེ་ཚོ་ངས་ཞིབ་ཅིང་ཕྲ་བ་ཞུ་མི་དགོས་བྱས། དེ་ནས་ཅིག་ནང་པའི་གཞུང་གི་ནང་ལོགས་ལ་ཡང་ཨ་ནི་དགེ་འདུན་པ་དེ་ཚོ་རུག་རུག་བྱས་ནས་བསྡད་ཡ་དེ་ཡང་གཅིག་གིས་གཅིག་གི་ལྟ་སྐྱོང་བྱེད་ཡ། གཅིག་གིས་གཅིག་གི་རོགས་སྐྱོར་བྱེད་ཡ་གི་ལྟ་གྲུབ་རེད། བྱས་ཙང་ད་དེང་སང་གི་སེམས་ཁམས་ཀྱི་རིག་པ་ཚོ་གིས་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་སྤྱི་ཚོགས་དྲ་རྒྱ་དང་དེ་ཚོའི་ནང་ལོགས་ལ་གྲོགས་པོ་དང་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་། དངོས་ཡོད་གནས་ཚུལ་གྱི་མི་དང་མིའི་འབྲེལ་བ་དེ་རྒྱང་རིང་རུ་ཕྱིན། མི་དང་མི་དངོས་གནས་ཀྱི་ཐུག་དགོས་ཡ་དེ་དེ་མེད་པ་བྱས། ཅིག་དྲ་རྒྱ་དང་དེ་ཚོའི་ཐོག་གི་ཐུག་ཡོང་དུས་སྤྱི་ཚོགས་ཀྱི་འབྲེལ་འདྲིས་དངོས་གནས་དེ་མ་རག་དུས་ཨ་ནི་སེམས་ལ་ཡང་རང་བཞིན་གྱིས་ཨ་ནི་གཅིག་པུ་གི་ཚོར་སྣང་སྐྱེ་ཡ་ལ་སོགས་པ། དེ་བཞིན་དུ་སངས་རྒྱས་ཀྱི་གཞུང་ནང་ལ་གསུངས་པ་ཡིན་ན་ཅིག་བཤེས་སྤྲིང་རེད། ཨ་ནི་ང་ཚོ་མཐུན་པ་ཀུན་གཞི་ཟེར་ཡ་དེ་ང་ཚོའི་བོད་པའི་གི་རི་མོ་ཅིག་ཡོད་པ་དེ་ཡང་ཅིག་སངས་རྒྱས་ཀྱི་སྐྱེས་རབས་དང་འབྲེལ་ཡོང་དུས་ཅིག་སྤྱི་ཚོགས་ཅིག་གི་ནང་ལོགས་ལ་འཆམ་མཐུན་དང་ཅིག་བསྡད་པ་དེ་མི་གི་སེམས་ཀྱི་བདེ་ཐང་དང་དེ་ཚོ་ལ་གལ་ཆེན་པོ་ག་ཚད་ཡིན་མིན་དེ་སྟོན་གྱི་ཡོད་རེད། ད་དེ་ག་ནང་བཞིན་ཡང་ང་ཚོ་ལུས་སྦྱོང་དང་འབྲེལ་བ་བཤད་པ་ཡིན་ན། སྲོལ་རྒྱུན་གྱི་དེ་ཚོའི་ནང་ལོགས་ལ་ཅིག་ཕྱག་འཚལ་ཡ། མཆོད་པ་འབུལ་ཡ། དེ་ག་ནང་བཞིན་ང་རང་ཚོ་ཅིག་ད་ཆོས་དང་འབྲེལ་བའི་གཟུངས་སྔགས་བགྲང་ཡ། དེ་ཚོའི་རིགས་བཏང་ཡ་སྙིང་པོ་དེ་ཚོ་ཡང་སེམས་ཁམས་ནང་ག་ལེ་ག་ལེ་ཕན་པ་དེ་འདྲ་ཡོང་གི་ཡོད་ས་རེད། འདི་འདྲ་ཅིག་ལ་ཡ་ད་ལྟ་དྲུག་གི་ཚོམས་ནང་ལ་དེ་འདྲ་ཅིག་གསུངས་ཤག་མི་ནི་རྟག་ཏུ་དྲན་པ་ལྡན་པ་དང་། ད་ག་དུས་ཡིན་ན་དྲན་ཤེས་བཞིན་ཡོད་པ། རྟག་ཏུ་ཁ་ཟས་ཀྱི་ནི་ཚོད་ཤེས་པ། ཁ་ཟས་ཟ་ཚོད་དང་དེ་ཚོ་ཤེས་པ། དེ་ཡིས་སྡུག་བསྔལ་ཆུང་བར་འགྱུར་བ་དང་། དལ་བུས་འགྲུལ་བས་ཚེ་ཡང་རིང་བར་བྱེད། ད་དེ་ཚོ་འཕྲོད་བསྟེན་དང་འབྲེལ་བའི་སངས་རྒྱས་ཀྱི་གཞུང་ད་རྙིང་པ་དང་གསུངས་བསྡད་པ་དེ་ཚོ་ང་ཚོ་སྐབས་ཐོག་དང་འབྲེལ་བ་འདུག་བསམ་གྱི་འདུག་རོ། ད་དེ་ནས་ད་ལྟ་ཁོ་ཕྱིའི་རྐྱེན་དེ་གནས་ཀྱི་ཁྱད་པར་ཡོད་རེད། ད་ངས་དེ་ཚོ་ཆ་ཚང་ཞུ་གི་མེད། དེ་ཚོ་ཞུ་མི་དགོས་བྱས། ད་དེ་ནས་ང་ཚོ་སེམས་ཁམས་དང་འབྲེལ་བའི་བཅོས་ཐབས་ཞུས་པ་ཡིན་ན། ཨ་ནི་དྲན་པ་ཉེར་བཞག་གི་སྒོམ་ལྟ་བུ། ད་ལྷག་པར་དུ་ང་རང་ཚོ་ལ་ཡོད་བསྡད་པ་མང་ཤོས་དེ་དཔྱད་སྒོམ་དང་འབྲེལ་བའི་ཐོག་ནས་སེམས་ཀྱི་སྦྱོང་བརྡར། དཔེར་ན་ང་ཚོ་བློ་སྦྱོང་གི་ཉམས་ལེན་མང་པོ། སྤྱོད་འཇུག་གི་ཚིགས་བཅད་མང་པོ། དེ་ག་ནང་བཞིན་ཅིག་གཞུང་ལུགས་ཀྱི་ནང་ལ་འབྲེལ་བའི་དེ་ཚོ་སློབ་སྦྱོང་བྱེད་ཡ་དེ་ད་དཔྱད་སྒོམ་གྱི་ཐོག་ནས་སེམས་ཀྱི་སྡུག་བསྔལ་སེལ་ཐབས་བྱེད་ཡ་ཁོངས་ལ་ཚུད་འདུག་བསམ་གྱི་འདུག་དེ་ག་ནང་བཞིན་བྱམས་པ་དང་སྙིང་རྗེ་དང་འབྲེལ་བའི་སྒོམ། དེ་ག་ནང་བཞིན་བློ་སྦྱོང་། ཨ་ནི་ཆོས་ཉམས་ལེན་རང་། ང་ཅིག་ང་རང་ཚོ་ཁ་ཤས་ན་ཁོ་ཅིག་ཁ་འདོན་དགེ་སྦྱོར་དང་དེ་ཚོ་བྱེད་ཡ་དང་དེ་ཚོ་རང་གི་ཐོག་ནས་ཡང་སེམས་ཁམས་གསོ་ཡ་དང་དེ་ཚོ་ཡང་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་སེམས་ཁམས་ཡི་མུག་སེལ་ཐབས་ཀྱི་ཐབས་ལམ་དེ་ཚོ་ད་ང་ཚོ་དངོས་གནས་དྲང་གནས་ཀྱི་ད་ག་ལ་ང་ཚོ་རྒྱ་ཆེན་པོ་རེད། ད་ངས་དེ་ཚོ་གཅིག་པའི་ནང་པའི་གཞུང་རང་ནས་ཞུས་པ་ཡིན་ན། བཅོས་ཐབས་གཅིག་གིས་གང་ཟག་ཆ་ཚང་ལ་ཕན་ཡ་ཡོད་མ་རེད། གང་ཡིན་ཟེར་ན་གང་ཟག་སོ་སོའི་ཨ་ནི་གཤིས་སྤྱོད་འདྲ་མ་འདྲ། དཔེར་ན་འཕགས་པ་ཐོགས་མེད་ཀྱིས་ད་ལྟ་ང་ཚོའི་ཨ་ནི་ས་ཡི་དངོས་གཞི་དེ་ཚོ་ལ་བལྟ་བ་ཡིན་ན། ཨ་ནི་གང་ཟག་གི་སྤྱོད་པ་ལ་བརྟེན་པའི་བདུན་ཟེར་ཡ་རེད། གང་ཟག་ཁ་ཤས་ཅིག་ཁོ་ཆགས་པ་དང་སྙིང་རྗེའི་རང་བཞིན་ཅན། གང་ཟག་ཁ་ཤས་རྣམ་རྟོག་མང་བའི་རང་བཞིན་ཅན། ཡང་གང་ཟག་ཁ་ཤས་ད་དེ་དང་དེ་ལ་སོགས་པའི་ཅིག་གང་ཟག་ཁོ་རང་གི་སྤྱི་བཏང་ཁོ་རང་ནས་རང་གཤིས་དང་དེ་ཚོ་སྣ་ཚོགས་ཡོད་པ་དེ་འདྲ་གསུངས་ཡོད་རེད་བ། བྱས་ཙང་ད་དེ་དང་འབྲེལ་བའི་དཔེ་མཚོན་གཅིག་ཞུ་བ་ཡིན་ན། དེང་རབས་ཀྱི་ཨ་ནི་སེམས་ཁམས་བཅོས་ཐབས་ལ་བེད་སྤྱོད་བཏང་ཡ་གཅིག་ག་རེ་བཏང་གི་ཡོད་རེད་ཟེར་ན། ད་ལྟ་འདི་འདུག་བ། ནུབ་ཕྱོགས་དེ་ཚོ་ལ་ཡང་བསམ་བློ་བཏང་འོང་དུས། མི་གཞན་པའི་ཕྱི་ལོགས་ནས་ཁྱེད་རང་ཡག་པོ་མི་འདུག་ལབ་ན་ད་ལམ་སང་རླུང་ལངས་ཀྱི་ཡོད་རེད། དེ་ལས་སོ་སོ་རང་གི་སེམས་ཀྱི་གཏིང་ལ་ཡང་། ད་ང་མི་འཇོན་མཁན་ཅིག་རེད་ཤག་ང་ལམ་འགྲོ་མེད་མཁན་ཅིག་རེད་ཤག་སྡུག་པ་གང་ག་ང་ལ་ཡོང་གི་འདུག་དེ་ག་རེ་why me ཟེར་ཡ་འདྲ་བོ་ད་ཅིག་ཡོད་རེད་བ། ད་སེམས་ཀྱི་གཏིང་དེ་ལ་ང་ལམ་འགྲོ་ཁྱོན་ནས་མི་རྒྱུག་མཁན་རེད་ཤག་ཚོང་བརྒྱབ་ན་འགྲོ་གི་མི་འདུག་སློབ་སྦྱོང་བྱས་ན་ཨང་ཀི་ཡོང་གི་མི་འདུག་ཅིག་བྱས་ནས་སོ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 ་སེམས་ཀྱི་གཏིང་ལ་དཔེ་དམའ་འབེབས་བྱས་ཏེ་ཡ། དེ་ཡིན་དུས་དེ་དཔེ་ཞེ་པོ་ཅིག་སྡུག་ཅག་ཅིག་འདུག་བ། དེ་གས་ཨ་ནི་ལས་ཀ་གཞན་པ་གང་ག་ལ་བྱས་ཙང་དེ་འདྲ་ལ་ཡ་ཞུམ་པ་སེལ་ཐབས་ལ་ཡ་ཨ་ནི་ང་རང་ཚོ་གིས་ད་ང་རང་ཚོའི་ཨ་ནི་ནང་པ་སངས་རྒྱས་པའི་གཞུང་ནང་ལོགས་ལ་གང་ག་ལ་ཡ་ཨ་ནི་དཔེ་གོ་སྐབས་གཅིག་པ་ཡོད་རེད། སེམས་ཅན་གང་གའི་རྒྱུད་ལ་ཡང་སངས་རྒྱས་ཀྱི་རིགས་ཡོད་རེད། དེ་འདྲས་ཀྱི་བཅོས་ཐབས་དེ་འདྲས་འགྲིག་པ་དེ་འདྲས་འདུག་དེ་འདྲས་ཕན་གྱི་འདུག་ཟེར་གྱི་འདུག Buddha nature ཟེར་ད་ང་ཚོའི་དེ་རེད་བ། འདི་སྙིང་རྗེ་པོ་འདུག་བ། All living beings have a Buddha nature ཟེར་ལབ་དུས་མི་གང་ག་ལ་ཁོ་གཅིག་སངས་རྒྱས་ཡ་གི་ནུས་པ་དང་གང་ལྟར་གཅིག་དེ་ལས་ལྷག་གི་བྱ་བ་སྒྲུབ་ཡ་གི་ནུས་པ་ཡོད་རེད། གོ་སྐབས་ཤར་མ་ཤར་གཅིག་དང་ལམ་འགྲོ་རྒྱུག་མ་རྒྱུག་ཅིག་རེད་ཟེར་ཡ་ཅིག་རེད་བ། འོ་དེ་འདྲའི་འདྲ་བོ། ད་དེའི་སེམས་ཤུགས་སྤར་ཡག་གི་བཟོ་འདྲ་བོ། ད་སྤྱོད་འཇུག་གི་ཚིག་དེ་འདྲ་མང་པོ་འདུག་དཔེར་ན་ང་རང་ཚོ་དཀའ་ངལ་ཆེ་བའི་ཁ་ཐུག་ལ་ཡང་། མི་མི་ཚེ་ནང་ལོགས་ལ་སྐབས་རེ་སྐབས་རེ་སོ་སོ་ལ་སྡུག་པ་བྱུང་བའི་ཁ་ཐུག་ལ་ཡང་སོ་སོའི་གི་མི་ཚེ་ནང་ལ་ཐང་ཞེ་པོ་ཆེ་ད་དཀའ་ངལ་ཞེ་པོ་བྱུང་ནས་ག་རེ་ཡིན་ན་ལམ་འགྲོ་མ་འགྲོ་བའི་ཁ་ཐུག་དེ་ལ་ཡང་སོ་སོའི་མི་ཚེ་སྟོད་ནང་ལོགས་ལ་ལམ་ལྷོང་ཡོང་བའི་ཆ། ཡང་སོ་སོ་ལ་ཅིག་ཕ་མ་སྤུན་ཀྱག་ཡོད་པའི་ཆ། ལྷག་པར་དུ་ཅིག་ག་ཚོད་རེད་ད་སྡུག་ས་ནས་བཤད་པ་ཡིན་ན་ད་ང་ཅིག་ཧ་ལམ་ཧ་ལམ་སོ་སོ་རང་ཤི་རྒྱག་དགོས་ད་ཅིག་མི་ཚེ་འདི་ལ་སྙིང་པོ་མི་འདུག་བསམ་མཁན་དེ་ཚོ་ཡིན་ན་ངེས་པར་དུ་སོ་སོ་ལ་ཕ་མ་སྤུན་ཀྱག་ཡོད་པ། ཡང་སོ་སོའི་མི་ཚེ་ནང་ལ་བསམ་བློ་བཏང་ན་ལམ་ལྷོང་བྱུང་བའི་ཆ་མང་པོ་ཡོད་པ། མི་ཚེ་སྟོད་དང་དེ་ཚོ་ལ་དེ་ཚོ་ཅིག་དབང་པོ་ཐ་ན་དབང་པོ་སོ་སོ་ཐང་སྟོང་ཡིན་པ་དེ་ཚོ་ཡིན་དུས་ནས་ཅིག་བསམ་བློ་བཏང་བ་ཡིན་ན། སྐབས་རེ་སྐབས་རེ་དེ་འདྲའི་ཕན་ཐོགས་ཆེན་པོ་ཡོད་པ་དེ་ཚོ་ཉམས་མྱོང་གི་ཐོག་ནས་གསུང་གི་ཡོད་རེད་བ། ད་དེ་ནས་ང་ཚོ་གི་སེམས་ཁམས་མི་བདེ་བ་དཀའ་ངལ་ཆེ་ཤོས་གཅིག་དེ། ད་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་སོང་ཟེར་ཆོས་ནས་བཤད་པ་ཡིན་ན། ག་དུས་ཡིན་ན་ང་ཚོ་བསྟོད་ར་ལ་དགའ་མཁན། སྨད་ར་ལ་མི་དགའ་མཁན། དེ་ནས་ག་འདྲ་ཡིན་ན་ད་ཅིག་མིང་དང་ཅིག་དེ་འདྲའི་ཅིག་ཐོག་ལ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་བ། དེ་དང་ད་དེའི་ནང་ལོགས་ལ་ཡང་ང་རང་ཚོ་ཅིག་ག་དུས་ཡིན་ན་ཡང་ཅིག་སོ་སོའི་སྙན་གྲགས་ཀྱི་དོན་དག་ལ་གང་ག་བློས་བཏང་ཐུབ་མཁན་རེད་བ། ད་ཅིག་ང་རང་ཚོ་མི་ཁ་ཤས་སྲོག་བློས་བཏང་ཡ་དེ་ཅིག་སྐད་གྲགས་ཆེན་པོ་ཆགས་ཡ་གི་དོན་དག་ལ་བློས་བཏང་མཁན། དངོས་གནས་བྱས་ན་ཁོ་ཤི་སོང་ན་ཁོའི་སྐད་གྲགས་དེ་བེད་སྤྱོད་མེད་པའི་བཟོ་འདྲ་བོ་ཅིག་ད་དེ་ག་རེད་དེ། ང་ཚོ་འཁྲུལ་སྣང་ཅིག་སྐྱེ་དུས་ཙམ་པ་ཡ་དཔེ་དེ་ད་ལྟ་སྤྱོད་འཇུག་གི་གྲགས་པའི་དོན་དུ་ནོར་གཏོང་ཞིང་། བདག་ཉིད་ཀྱང་ནི་གསོད་བྱེད་ན། ཚིག་འབྲུ་རྣམས་ཀྱིས་ཅི་ཞིག་བྱ། ཤི་ན་དེ་ཀོ་སུ་ལ་རེ་ཟེར། ད་དངོས་གནས་བྱས་ན་ཚིག་སྐམ་པོ་གཅིག་གིས་གལ་བེད་སྤྱོད་ཡོད་མ་རེད་བ། ཡིན་ན་ཡང་ང་ཚོས་ཀྱིས་ད་སོ་སོ་མ་བདེ་བ་ཆགས་ཡ་དེ་མི་ཡི་ཚིག་ངན་པ་ལབ་ནས་མ་བདེ་བ་ཆགས་ཡ། ཡང་ཏོག་ཙམ་ཅིག་བསྟོད་ར་འདྲ་བོ་བཏང་ཏོག་ཙམ་བྱུང་ན་ལམ་སང་དགའ་ཆོག་ཆོག་དེ་ཚོའི་རིགས་དེ་ཚོ་གང་ག་ལོག་གི་འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་ད་དེ་ཚོ་མགོ་སྙོམས་བྱེད་ཡ་གི་གདམས་པ་དེ་གལ་ཆེན་པོ་རེད། ཡང་སྤྱོད་འཇུག་ནང་ལ་དཔེར་ན་འདི་འདྲས་ཅིག་གསུངས་ཤག་ང་ཚོ་ཕྲུ་གུ་ཆུང་ཆུང་སྒང་ལ་ཡ་ད་རྡོ་འདྲ་བོ་དང་བྱེ་མའི་ཁང་པ་འདྲ་བོ་དེ་འདྲས་བརྩིག་གི་རེད་བ། ད་དེང་སང་ཕྲུ་གུ་དེ་ཚོ་ད་ཁོ་སྤྱི་ཚོགས་ཡར་རྒྱས་ཕྱིན་ཙང་ཁོ་དཔེ་འཕྲུལ་ཆས་དང་རྩེད་མོ་རྩེ་ཡ་མ་གཏོགས། ང་ཚོ་ཕྲུ་གུ་ཆུང་ཆུང་སྒང་ལ་ཡིན་ན་ཅིག་རྡོའི་ཁང་པ་འདྲ་བོ་བརྒྱབ། བྱེ་མ་འདྲ་བོ་བརྒྱབ། ད་དེ་ཕྲུ་གུ་གཞན་པ་ཅིག་གིས་ཀློག་ཡོང་ན་ཞེ་པོ་རླུང་ལངས་ནས་རྒྱབ་འདྲེ་ཤོར་དེ་འདྲས་བྱེད་ཀྱི་རེད་བ། ཡིན་ན་མི་རྒན་པ་ཅིག་གིས་བལྟས་ན་ད་ཆ་ཁྱོན་ནས་ཡོད་མ་རེད་བ་དེ་ཁོ། ད་ཡིན་དུས་ང་རང་ཚོ་གཅིག་སོ་སོའི་སྙན་གྲགས་དང་དེ་བ་དེ་ཞེ་པོ་བྱེད་བསྡད་པ་དེ་ཕྲུ་གུ་གི་བྱེ་མའི་ཁང་པ་ལ་ཡང་མཐོང་སྲིད་པ་ནང་བཞིན་རེད་ཟེར། སྤྱོད་འཇུག་ནང་ལ་དེ་འདྲ་གསུངས་འདུག་དེ་ཚོ་དངོས་གནས་ག་ཚོད་རེད། སྙིང་རྗེ་པོ་དང་འདྲ་བ། བྱེ་མའི་ཁང་བུ་རྡིབ་གྱུར་ན། བྱིས་པ་རྣམས་ནི་ག་ཚད་ངུས། དེ་བཞིན་བསྟོད་དང་གྲགས་ཉམས་ན། རང་གི་སེམས་ནི་བྱིས་པ་བཞིན་ཡིན་ཟེར། ང་རང་ཚོ་སྐབས་རེ་སྐབས་རེ་ཅིག་སོ་སོ་ཤེས་ཡོན་ཡོད། སོ་སོ་དགའ་རོགས་ཅིག་ཡོད་བསམ་པ་ཡིན་ན་ཡང་ཅིག་ག་རེ་ཟེར་རེད། སོ་སོའི་མཚན་སྙན་གྲགས་དང་དེ་ཚོའི་དོན་དག་ལ་བསམ་བློ་བཏང་སྟངས་ལ་ཅིག་བལྟས་པ་ཡིན་ན་ཕྲུ་གུ་ཆུང་ཆུང་གི་ད་འདི་རྩེད་མོ་རྩེ་ཡ་དེ་ལ་དཔེ་རྩ་ཆེན་པོ་བརྩི་སྟངས་ནང་བཞིན་རེད་གསུང་གི་ཡོད་རེད། གོང་དང་ད་ཕལ་ཆེར་འདི་ཚོ་བཞག་བཞག་གི་ཡིན། དེ་ནས་བློ་སྦྱོང་དང་འབྲེལ་བའི་དེ་འདྲའི་དཔེ་ད་ང་རང་ཚོ་ག་ཚད་དགོས་ཀྱི་འདུག་དེ་གཞུང་ནང་ལ་དེ་ག་ནང་བཞིན་ཁོ་བཟོད་པ་དང་འབྲེལ་བ་ཡིན་ན་རེད། ད་ག་ཚད་ཡིན་ན་གལ་དེ་རེད། ད་གཅིག་དེ་ང་ཚོ་ཐ་མ་དེ་རེད་ཤག་འདི་ཚོ་ང་ཚོས་བལྟས་ཚེ་གལ་ཆེན་པོ་མི་སྣང་བསམ་གྱི་འདུག་མི་གཅིག་གིས་ཚང་མ་མགུ་བ་བྱེད་ཐུབ་ཀྱི་མ་རེད་ཟེར། དཔེར་ན་སྤྱོད་འཇུག་ཁོ་རང་ནང་ལོགས་ལ་སེམས་ཅན་མོས་པ་ལྟར་ཚོགས་པ། རྒྱལ་བས་ཀྱང་ནི་མ་མགུ་ན། བདག་འདྲ་ངན་པས་སྨོས་ཅི་དགོས། དེ་བས་འཇིག་རྟེན་བསམ་པ་བཏང་ཟེར། ད་ག་དུས་ཡིན་ན་མི་མགུ་ཡག་གི་ཆེད་དུ་ལས་ཀ་བྱས་བསྡད་པ་ཡིན་ན་དེ་ནི་དཀའ་ངལ་ཆེ་བ་རེད། སེམས་ལ་དཔེ་དཀའ་ངལ་ཆེ་བ་རེད། སོ་སོས་སོ་སོའི་བསམ་བློ་ཞིག་བཏང་ནས་ལས་ཀ་བྱས་ན་ཡག་ཤོས་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་གང་མོ་མགུ་བ་ཅིག་བཟོ་ཐུབ་ཡོད་མ་རེད། དེ་ནི་ང་ཚོ་ག་བ་ག་བ་ཡོང་ཡག་ཅིག་ཡོད་མ་རེད། དེ་ལས་ཀྱང་དབྱིན་ཇིའི་ནང་ལ་ཐ་སྙད་ཅིག་ཡོད་པ། ད་དེ་ཚོ་ངས་སྐབས་རེ་སྐབས་རེ་ང་རང་ཚོ་ང་རང་ལ་སྐབས་རེ་ཕན་གྱི་འདུག་དེ་ཕན་གྱི་ཡོད་ན་བསམ་ནས་ཞུས་བསྡད་ཡོད། སོ་སོས་མི་གཅིག་ལ་ཕར་བཟང་པོ་དང་དེ་འདྲ་བྱས་ནས་བྱས་པ་ཡིན་ན་ཡང་། བརྒྱ་ཆ་100་བཟང་པོ་བྱས་པས་བརྒྱ་ཆ་1་མ་འགྲུབ་པ་ཡིན་ན་ཡང་མི་དེ་གི་དྲན་པ་ནང་ལ་ཁྱེད་རང་གིས་མ་བྱས་པ་གཅིག་དེ་ཉར་བསྡད་ཀྱི་རེད། ང་ཚོ་ད་དེང་རབས་ཀྱི་སྤྱི་ཚོགས་ཀྱི་མི་དེ་དེ་འདྲ་ཅིག་རེད་བསྡད་ཀྱི་རེད། མི་གི་དོན་དག་ལ་ལས་ཀ་བྱས་བསྡད་པ་ཡིན་ན་སོ་སོས་བརྒྱ་ཆ་100་ཐམ་པ་བཅོས་ནས་ལས་ཀ་འགྲུབ་པ་ཅིག་བྱས། ད་བརྒྱ་ཆ་1་མ་འགྲུབ་པ་བྱས་ནས་ཁོ་བརྒྱ་ཆ་100་ཐམ་པ་རོགས་པ་བྱས་པ་དེ་བརྗེད། དེ་ནས་བརྒྱ་ཆ་1་མ་འགྲུབ་པ་དེ་ཉར་ནས་རྗེས་མ་འོ་ཁོ་ང་ལ་དེ་དུས་རོགས་པ་བྱས་མ་བྱུང་ཟེར་ནས་འོ་དེ་འདྲ་ཟེར་ཡོང་གི་རེད་ཟེར། འོ་ད་འདི་ཚོ་གཅིག་ཁོ་ག་ཚོད་རེད། དེ་འདྲ་ཅིག་རེད་ཤག་དེ་ནས་ཐ་མ་དེ་ལ་ད་འདི་ཐ་མ་ཡིན། ད་ལྟ་རྒྱ་ཆེར་སྤྲོས་པའི་མདོ་དེ་དཔེ་སྙིང་རྗེ་པོ་ཅིག་འདུག་ལྟ་གྲུབ་ཀུན་བཏུས། འོ་ལགས་སོ། ཐ་མ་དེ་ལ་རྒྱ་ཆེར་སྤྲོས་པའི་མདོ་ནང་ལ་འདི་འདྲ་ཅིག་གསུངས་ཤག་དྲན་པ་ལེགས་པར་ཉེར་བཞག་སྟེ། ཤེས་རབ་ལེགས་པར་གོམས་བྱས་ནས། ཤེས་བཞིན་དུ་ནི་སྤྱོད་པར་བྱ། བློ་ངན་ཁྱོད་ཀྱིས་ཅི་བྱར་ཡོད་ཟེར། ང་རང་ཚོའི་སེམས་ལ་ད་ཡི་མུག་འདྲ་བོ་ཡིན་ན་འདྲ་ག་རེ་ཡོད་པ་ཡིན་ན་ཡང་དེ་ཚོའི་བློ་ངན་པ་དེ་ཚོ་གིས་ད་ཁ་གཏད་བཅག་དགོས་བྱུང་ན། དུས་རྒྱུན་དུ་སོ་སོའི་དྲན་པ་དང་ཤེས་བཞིན་སོ་སོའི་གི་སེམས་ལ་སོ་སོས་སོ་སོས་ལྟ་རྟོག་བྱེད་ཡ་དཔེ་གལ་ཆེན་པོ་རེད། དྲན་པ་ལེགས་པར་ཉེར་བཞག་སྟེ། ཤེས་རབ་ལེགས་པར་བསྒོམ་པར་བྱ་ཟེར། ལེགས་ཉེས་ཀྱི་རྣམ་རྟོག་བརྟག་དགོས་རེད་གསུངས། དེ་ནས་ཤེས་བཞིན་དུ་ནི་སྤྱོད་པར་བྱ་ཟེར། གང་གིས་སོ་སོའི་གི་རྣམ་དཔྱོད་ཀྱིས་གང་ཤེས་པ་དེ་མར་ལག་ལེན་སྒང་ལ་སྤྱོད་ཐུབ་ཡ་གི་འབད་རྩོལ་བྱེད་དགོས་རེད། དེ་འདྲ་ཅིག་བྱས་པ་ཡིན་ན་དེ་ནི་ད་ག་ཚོད་རེད། དེ་སེམས་ཁམས་དང་འབྲེལ་བའི་ནད་ཡམས་དེ་ག་ཚོད་འཇུག་གི་ཡོད་ཀྱང་དེ་ནི་བཤད་དགོས་ཀྱི་ཡོད་མ་རེད། ད་སོ་སོ་ལ་ཡང་དེ་གོ་མཚོན་འདྲ་བོ་དེ་ཚོ་ན་དེ་ཆ་ཚང་ཡོད་རེད་གསུངས་པ་རེད། བློ་ངན་ཁྱོད་ཀྱིས་ཅི་བྱར་ཡོད་གསུངས་ཤག་ལགས་སོ། ཐུགས་རྗེ་ཆེ།